ནི་རྒན་ལགས་ཀྱིས་འདི་གསུངས་སོང་། ད་ང་ཚོ་གི་ནམ་རྒྱུན་སྤྱིར་བཏང་གི་ད་ཕོ་མོ་འདྲ་མཉམ་དང་དེ་གི་ཐོག་ལ་བཀའ་སློབ་གནང་ཡོང་དུས་ཙམ་པ་མཛོད་དང་ད་ང་ཚོ་འདུལ་བ་དང་དེ་ཚོའི་ཐོག་ནས་ཅིག་ཕོ་མོ་གི་དེ་དབྱེ་འབྱེད་ཟེར་གོ་ར་ད་ཁྱད་པར་མང་པོ་ཅིག་གསུང་གི་ཡོད་རེད། དཔེར་ན་དགེ་སློང་མ་ཅིག་བསྙེན་པར་རྫོགས་ནས་ད་ཅིག་དགེ་སློང་མ་བསྙེན་པར་རྫོགས་ནས་ལོ་100་ལོན་མཁན་ཅིག་ཡིན་པ་ཡིན་ན་དེ་རིང་གསར་དུ་གྲུབ་པའི་ད་ཅིག་དགེ་སློང་གསར་བུ་ལ་ཕྱག་འཚལ་ལོ་ཟེར་ནས། ལགས་རེད་ལགས་རེད་ལགས་རེད། ད་འདི་འདྲའི་གསུང་དོན་ལ་ད་ང་ཚོ་གི་སྤྱི་དང་ད་སོ་སོ་གི་ལྟ་བ་ཟེར་བ་རེད་ག་རེ་ཟེར་ད་རང་ལུགས་འདྲ་པོ་འཛིན་པ་ཡིན་ན་དེ་ད་སངས་རྒྱས་ཀྱི་དྲང་དོན་གསུང་གི་རེད་ག་རེ་གསུང་ག་འདྲས་སེ་ཁས་ལེན་པ་ད། ད་དེ་ད་མ་གཞི་སྤྱི་ཚོགས་ཀྱི་ད་དེང་སང་གི་དུས་ཚོད་ལ་བབ་ན་ད་ཚན་རིག་དང་འབྲེལ་ཡོང་དོན་ལ་དེ་ད་ཕོ་མོ་འདྲ་མཉམ་ཡོད་མ་རེད། ད་དེ་གི་ལོ་དེ་འདྲས་ཀྱི་ད་ཅིག་གི་ད་ཕྱི་རྒྱལ་མི་མང་པོ་ཅིག་གི་ད། ལགས་རེད་ལགས་རེད། བློ་བབ་གི་ཡོད་མ་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ད་ཁྱེད་རང་གི་ད་ལྟ་ཚུལ་བསམ་ཚུལ་ག་རེ་ཡིན། ལྟ་ཚུལ་ག་རེ་ཡིན་ཟེར་བ་ན་དེ་ང་ཚོས་ད་ལྟ་སངས་རྒྱས་ཀྱི་མདོ་ནས་འདུལ་བ་ནས་གསུངས་བཞག་པ་དེ་ང་ཚོས་སངས་རྒྱས་ཀྱི་ད་དྲང་དོན་ཟེར་དགོངས་པ་འགྲེལ་དགོས་རེད། ག་འདྲ་ཟེར་ནས་ད་དེ་ང་མ་གཞི་དེ་འདྲའི་སྐད་ཆ་དྲིས་པའི་སྐབས་ལ་ངས་ག་རེ་ལབ་དགོས་ཡོད་ཟེར་ལབ་ན། ཆོས་བརྒྱུད་གཞན་དག་དང་བསྡུར་བ་ཡིན་ན། ནང་པའི་ནང་ལོགས་ལ་ཡང་བཅོམ་ལྡན་འདས་ཀྱིས་སྐྱེས་ཕོ་སྨན་གཉིས་ཀ་ལ་ཡང་དགེ་ཚུལ་སློང་གི་སྡོམ་པ་གོ་སྐབས་གཅིག་པ་གནང་བཞག་ཡོད་རེད། ད་ག་རང་གི་ཐོག་ནས་ཞེ་དྲག་གང་ལྟར་དེ་གཟི་བརྗིད་ཅན་རེད། ངས་དེ་ལབ་ཀྱི་ཡོད། དཔེར་ན་ཆ་བཞག་པ་ཡིན་ན། ཆོས་ལུགས་གཞན་དག་ནང་ལོགས་ལ་ཡ། ད་ནི་བླ་ཆེན་གྱི་ཆོས་ལུགས་ཆ་བཞག་པ་ཡིན་ན། བུད་མེད་ལ་ཡ་ད་ནི་དེ་དགེ་སློང་དང་མ་སོང་ན་ད་གང་ལྟར་ཚད་མཐོ་ཤོས་དེ་འགྲོ་ས་ཡོད་མ་རེད་བ། ནང་པའི་ནང་ལོགས་ལ་ཡ་དགེ་སློང་མ་ཡི་སྡོམ་པ་དེ་བུད་མེད་ལ་ཡོད་རེད་བ། དེ་དགེ་སློང་གི་སྡོམ་པ་དེ་ད་ཆ་ཚང་གང་ལྟར་སྡོམ་པ་བསྙེན་རྫོགས་སྡོམ་པ་ཆ་ཚང་བུད་མེད་ཕོ་མོ་གཉིས་ཀ་ལ་ཡོད་པ་ཡིན་ཙང་ཐོབ་ཐང་འདྲ་མཉམ་གནང་ཡོད་རེད། ད་ཡིན་ནའི་གྲལ་རིམ་དང་བདེ་སྐྱིད་དེ་ཁོ་ཡང་སྤྱི་ཚོགས་སྐད་ཆ་རེད་བ། སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་བསྟུན་དགོས་དུས་ག་ལ། ད་ཁོ་དེ་དེ་འདྲའི་དེ་དྲང་དོན་ངེས་དོན་སྐད་ཆ་མིན་པ་བྱས། ད་དེ་ཁོ་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་དགོས་དུས་ག་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན། སྤྱི་ཚོགས་དང་བསྟུན་པའི་དཔེ་མཚོན་ཅིག་ངས་གོ། ལོག་གཡེམ་གྱི་ངོ་བོ་བྱས་པའི་ངོ་བོ་སྐད་ཆ་བཤད་ཡོང་དུས་ག་ལ་ཡ། དེའི་ཚེ་དེའི་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ། དེ་སྨད་འཚོང་མ་ལ་ཡ་རིན་སྦྱིན་བྱས་ཆགས་པ་སྤྱོད་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་སྡུག་ཅག་བརྩི་གི་ཡོད་མ་རེད་བ། སྡུག་ཅག་བརྩི་གི་མེད་དུས་ག་ལ་འདི་ལོག་གཡེམ་དེ་ལ་བརྩི་མི་འདུག་བ། ཁོ་སྤྱི་ཚོགས་ཀྱི་ཤན་ཡོད་པའི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་ཡང་ལ། དེ་སྨད་འཚོང་མ་ལ་ཡང་རིན་སྦྱིན་གླ་ཆ་སྤྲད་བྱས། ཨ་ནི་ཆགས་པ་སྤྱོད་པས་ན་ལོག་གཡེམ་དེ་ལ་བརྩི་གི་མི་འདུག་བ་ཟེར། ད་དེ་འགྲིག་གི་ཡོད་རེད་བ། ད་ཁོ་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་ལྟ་སྟངས་རེད་བ་ཟེར། ད་དེང་སང་གི་དུས་ཚོད་ལ་ཡ་ད་སྨད་འཚོང་མ་ལ་ཡང་རིན་སྦྱིན་དེ་བྱས་པས་ན་ཁོ། ག་འདི་སྤྱི་ཚོགས་ནང་ལོགས་ཡང་བསམ་སྟངས་དང་ཁ་ཁ་རེད་བ། ད་དེ་ཚོ་སྤྱི་ཚོགས་ཀྱི་ལྟ་སྟངས་དེ་གི་ཐོག་ནས་བྱ་སྤྱོད་མང་པོ་ཅིག་རེད་བ། ལུས་ངག་གི་སྤྱོད་པའི་སྒང་སླེབས་ཡོང་དུས་ག་ལ་ཡང་ཁོ་ཏོག་ཙམ་སྤྱི་ཚོགས་ཁོ་རང་གི་ཐོག་ནས་འགྱུར་བ་ག་ནས་ཤུགས་རྐྱེན་ཐེབས་པ་ཅིག་ངོས་འཛིན་བྱེད་དགོས་རེད་བ། དེ་ཚོ་ཕོ་མོ་དེ་དགེ་སློང་མ་བསྙེན་རྫོགས་བསྒྲུབས་ནས་ལོ་མང་པོ་ཕྱིན་མཁན་ཅིག་དང་དགེ་སློང་གསར་པ་གསར་རྐྱང་ཅིག་བར་དུ་གྲལ་མཐོ་དམན་བརྩིས་པ་ཡིན་ན། ད་དེ་དུས་རྒྱ་གར་གྱི་སྤྱི་ཚོགས་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་གྲལ་རིམ་ཞེ་པོ་ཅན་གྱི་སྤྱི་ཚོགས་ཅིག་རེད་བ། གྲལ་རིམ་ཞེ་པོ་ཅན་གྱི་སྤྱི་ཚོགས་ཡིན་དུས་ག་ལ་ཨ་ནི་ཁོ་མཉམ་པོ་རུག་རུག་བྱེད་པའི་སྐབས་ལ་ཡ་སུ་ག་པར་བསྡད་མ་བསྡད་དང་བསྡད་ས་མཐོ་དམན་སྐད་ཆ་དེ་ཁོ་ཡོད་པ་རེད་བ། ཡོད་དུས་ག་ལ་ད་གསལ་པོ་བཟོ་དགོས་ཀྱི་རེད་བ། གཙང་མ་བཟོ་དགོས་དུས་གཙང་མ་བཟོ་དགོས་དུས་ག་ལ་ཁོ་དེའི་ཚེ་དེའི་དུས་ཀྱི་སྒྲོམ་ཅིག་ཁྱེར་ཅིག་བཟོ་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་གཞན་དག་གང་ཡང་མེད་པ། ད་ཁོ་དེའི་ཆ་ནས་ངོ་བོའི་ཆ་ནས་ཨ་ནི་བུད་མེད་དང་དམའ་བ་དང་དེ་སྐྱེས་པ་དེ་མཐོ་བ་ཡོད་རེད་ལབ་ན་ལྕགས་སྲིན་པོ་རེད་ད། ད་སྤྱི་ཚོགས་ཁོ་རང་འགྲོ་སྟངས་ནང་ལོགས་ལ་ཡང་ཁོ་སྤྱི་ཚོགས་ཀྱི་བདེ་དོན་དང་ཅིག་མང་པོ་ཅིག་བསྟུན་དགོས་དུས་ག་ལ། དཔེར་ན་བཅོམ་ལྡན་འདས་ཆ་བཞག་པ་ཡིན་ན་ཁོ་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ལ་བསྟུན་དགོས་ཀྱི་རེད་བ། སྤྱི་ཚོགས་ལ་བསྟུན་དགོས་ཀྱི་རེད། དཔེར་ན་དགེ་འདུན་གྱི་གསོལ་བ་གསོལ་བྱེད་དེ་གི་དེ་སྤྱི་ཚོགས་ནས་བསྐྱང་དགོས་རེད་མ་གཏོགས་ནི་ལྷག་པར་དུ་ནང་པའི་དགེ་སློང་ཚོ་དེ་ག་ད་དེ་བསོད་སྙོམས་ཕལ་ཆེར་དེ་བྱེད་དགོས་དུས་ག་ལ་སྤྱི་ཚོགས་ལ་མ་བསྟུན་ན་ལྕགས་སྲིན་པོ་ཆགས་དགོས་རེད་བ། ཁོ་དེ་ཡིན་པའི་ཆ་ནས་ཡང་དེའི་རྒྱུ་མཚན་གྱིས་ཨ་ནི་ངོ་བོའི་ཆ་ནས་སྐྱེས་ཕོ་སྨན་གཉིས་ལ་མཐོ་དམན་ཡོད་པ་དེ་བཅོམ་ལྡན་འདས་ངོས་འཛིན་ཞལ་བཞེས་གནང་གི་ཡོད་རེད་ལབ་ན་ལྕགས་སྲིན་པོ་རེད། དེ་དང་མཉམ་དུ་ཡང་བསྐྱར་དྲི་བ་ཆུང་ཆུང་ཅིག་ད་ངས་ཚོགས་ཐེངས་སྔ་མ་གི་དྲི་བ་འདྲ་པོ་ཆགས་བསྡད་ཤག་ཡིན་ད། འདི་ཅིག་ཡོད་འདུག་ཆུ་ཚང་། འདི་ད་ལྟ་ང་ཚོ་གི་ད་ཅིག་མི་གཅིག་གིས་ད་ཆོས་དང་མ་འབྲེལ་བའི་ཅིག་སེམས་ཀྱི་དཀའ་ངལ་སེལ་སྟངས་ཐོག་ལ་འགྲེལ་བཤད་རྒྱབ་ཡོང་དུས་ལ་ད་ང་ཚོ་གི་ ག་རེ་ཟེར་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ད་དེ་གི་ཐོག་ནས་གཙོ་བོ་དེ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ད་ཡིན། ད་སྡུག་བསྔལ་ཟེར་བ་དེ་ད་ཁོ་སྡུག་བསྔལ་ཡོང་བའི་རྒྱུ་ག་རེ་རེད་ཤག་དེ་རྒྱུ་ཀུན་འབྱུང་བདེན་པ་ད་དེ་འདྲས་ཀྱི་ཐོག་ནས་ད་འགྲེལ་བཤད་རྒྱག་འདོད་ལ། ད་ནང་པ་ཡིན་མཁན་ཅིག་ལ་ཡིན་པ་བྱས་ན་ཁོ་མཐར་ཐུག་ཡིན་ན་ཁོ་ལས་རེད་ཟེར་ཡང་ཁོ་འདོམས་ཐུབ་པ་རྒྱག་ཡ་ཅིག་རེད་རེད་རེད། ང་ཚོ་ལས་རེད་ཟེར་དེ་གི་ཐོག་ནས་འདོམས་ཐུབ་པ་ཞིག་རྒྱབ་ཡོང་འདུག་ད་དེ་འདྲས་ཀྱི་ད་ཆོས་ཁས་མི་ལེན་མཁན་གང་ཟག་ཅིག་ལ་དེ་འདྲས་ཀྱི་ད་འགྲེལ་བཤད་རྒྱག་སྟངས་ཅིག་གསུང་རོགས་གནང་། ལགས། ད་དེ་སྡུག་བསྔལ་དཔེར་ན་དཀའ་ངལ་འཕྲད་བསྡད་མཁན་གྱི་མི་ཅིག་སླེབས་པས་ན་ཆོས་དད་ཆོས་ཁས་མི་ལེན། ཆོས་དད་ཁས་ལེན་པ་ཡིན་ནའི་དང་པོ་དང་པོ་དེ་རིམ་པ་དང་པོ་དེ་ཆོས་དང་འབྲེལ་བ་དགོས་ཀྱི་ཨ་ཡོད་དགོས་ཅི། དཔེར་ན་ཆོས་ཁས་ལེན་མཁན་ཅིག་ཡིན་ནའི་རིམ་པ་དང་པོའི་ཤེས་པ་སྦྱོར་བ་དེ་ཡིན་གཅིག་མིན་གཅིག་ཆོས་དད་ལ་ལྟོས་དགོས་ཀྱི་ཨ་ཡོད། ཆོས་ཁས་ལེན་མ་ལེན་སྐད་ཆ་མེད་པ་བྱས། ཆོས་ཁས་ལེན་མཁན་ཅིག་ཡིན་ནའི་རིམ་པ་དང་པོའི་ཤེས་པ་དེ། དཔེར་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལ་སྦྱར་མ་དགོས་པ་བྱས་བྱས། དཔེར་ན་ཆ་བཞག་པས་ན་དཀའ་ངལ་འཕྲད་མཁན་མི་ཅིག་ཡིན་ན་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་པ་དང་། ཨ་ནི་ཅིག་རྐྱེན་ངན་ཅིག་འཕྲད་བསྡད་ཡོད་ན་ད་རྐྱེན་ངན་འཕྲད་ཚར་བ་ཚར་བ་རེད་བ། ད་རྐྱེན་ངན་འཕྲད་ཚར་བ་ཚར་བ་ཡིན་ཙང་ད་ཁོ་ལས་རྒྱུ་འབྲས་ཁས་ལེན་མཁན་ཅིག་ཡིན་ན་ད་ལས་འགྲེལ་བཤད་རྒྱག་ཡོད་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་མ་ལེན་མཁན་ཅིག་ཡིན་ནའི་ཁོ་རྐྱེན་ངན་འཕྲད་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་ག་ལ། ད་རྐྱེན་ངན་འཕྲད་པ་དེ་གི་དབང་གིས་དེ་ལ་བསམ་བློ་བཏང་སྟངས་འཁྲུག་པའི་ཐོག་ནས། སེམས་ལ་སྟངས་འཛིན་བྱེད་མ་ཐུབ་པས་ན་ད་དུང་མགོ་ལ་རྨ་ཆེ་བཟོ་ཡས་ཀྱི་ཉེན་ཁ་ཡོད་རེད་བ། ད་འདིའི་སྐོར་འགྲེལ་བཤད་རྒྱབ་ཐུབ་པས་ན། ད་རྐྱེན་ངན་འཕྲད་པ་འཕྲད་པ་ཚར་རེད། ཡིན་ན་རྐྱེན་ངན་འཕྲད་པ་འདིའི་སྐོར་སེམས་ཞུམ་མ་ཞུམ་པ་བྱས་བྱས། ཨ་ནི་རྐྱེན་ངན་འཕྲད་པ་འདིའི་ཐོག་ནས་སོ་སོའི་སེམས་ལ་ཡ་ཞི་བདེ་ཉར་ཡ་ཐབས་ཤེས་ག་རེ་འདུག་ད་ཞི་བདེ་ཉར་ཡ་ཐབས་ཤེས་དེ་ལ་ཡ་གང་ལྟར་ཅིག་གནས་སྐབས་གང་ལྟར་སོ་སོ་བརྩེ་བ་ཡོད་སའི་མི་ལ་ཡ་སྙིང་ཉེ་པོ་བྱས་འདྲ་འདུག་དེ་མེད་ན་ནི་གང་ལྟར་སེམས་གསོ་བཏང་བྱས། ཨ་ནི་གོ་སྐབས་གཞན་དག་ཡོད་པ་དང་། ཨ་ནི་གང་ལྟར་ཅིག་འདི་འདྲའི་རྐྱེན་ངན་འཕྲད་མཁན་གྱི་མི་མང་པོ་ཡོད་པ་དང་། སོ་སོ་གཅིག་པོ་མིན་པ་དང་། དེ་འདྲའི་གི་གནས་ཚུལ་ཁོ་ཅིག་རིམ་པ་མང་པོ་ཅིག་ད་ཆོས་ལ་བསྟུན་དགོས་ཀྱི་མ་རེད་ད། བསྟུན་དགོས་ཀྱི་མ་རེད། ད་ངས་ཆོས་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་དང་པོ་ནས་ཆོས་ཁས་ཡོང་དགོས་བྱུང་ན་ད་རྙོག་དྲ་ཚ་པོ་རེད། རོ་ཁོ་དངོས་ཡོད་གནས་ཚུལ་དཀའ་ངལ་མང་པོ་ཅིག་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་རེད་བ། འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་ཡིན་དུས་ག་ལ་དཔེར་ན་བློ་སྦྱོང་གི་བསླབ་བྱའི་ཉམས་ལེན་མང་པོ་ཞེ་པོ་ཅིག་ཡིན་གཅིག་མིན་གཅིག་ཆོས་དགོས་ཀྱི་མི་འདུག་བ། དཔེར་ན་ཅིག་རྐྱེན་ངན་ལམ་དུ་འཁྱེར་ཡ་དང་། རེད་བ། ཅིག་སྐྱིད་སྡུག་ལམ་དུ་འཁྱེར་ཡ་དང་། དེ་ཚོ་རེད་དེ་མང་པོ་ཅིག་ཆོས་དགོས་སྐོར་མི་འདུག་བ། རེད་བ། ཁོ་ཅིག་བསམ་བཏང་སྟངས་རེད་བ། དེ་བསམ་བཏང་སྟངས་དཔེར་ན་དབྱིན་ཇི་གཏམ་དཔེ་ལ་ཡོད་རེད། བསམ་བཏང་སྟངས་དེ་དཔེར་ན་གྷ་ལཱ་སི་དེ་ནང་ལ་ཡ་ཆུ་ཕྱེད་ཀ་བླུགས་ཡོད་ན། བསམ་བཏང་སྟངས་གཅིག་དེ་དེ་ཆུ་ཕྱེད་ཀ་ཁེངས་ཤག་བསམ་བཏང་མཁན་གཅིག་དང་། དེ་ཆུ་ཕྱེད་ཀ་སྟོང་པ་རེད་ཤག་བསམ་བཏང་མཁན་གཅིག་དངོས་ཡོད་གནས་ཚུལ་གཅིག་རེད་དེ། ཆུ་ཕྱེད་ཀ་སྟོང་པ་རེད་ཤག་བསམ་བཏང་མཁན་དེ་ལྡོག་ཕྱོགས་བཏང་བསྡད་དུས་ག་ལ་ག་དུས་ནས་སྡུག་ག་ཅིག་མ་གཏོགས་མཐོང་མ་རེད། དེ་ནང་ཆུ་ཕྱེད་ཀ་ཙམ་ཁེངས་ཤག་ཟེར་ལབ་དུས་ག་ལ་ཁོ་ཡི་ལེགས་ཕྱོགས་ནས་བསམ་བཏང་དུས་ག་དུས་ནས་ཁོ་ཅིག་གནས་ཚུལ་གང་དང་གང་འཕྲད་པ་ནས་བཟང་ཕྱོགས་ནས་བསམ་བཏང་དུས་ག་ལ་ཁོ་གཤིས་ཀ་ལྷོད་པ་སྣང་བ་སྐྱིད་པ་དེ་ཡོད་རེད་བ། ད་དུས་ཚོད་དེ་ཁོ་དངོས་ཡོད་གནས་ཚུལ་ཡིན་དུས་ག་ལ། དེ་ཙང་དེ་ངས་ཞུ་དགོས་རྒྱུ་མཚན་དེ་ཡིན། ད་ངས་ཐེངས་མ་དང་པོ་དེ་ད་ལྟ་ང་ཚོ་ད་མཛད་སྒོ་སྐབས་དེ་ངས་ཞུས་ཡིན་པ། ཇི་ཙམ་གྱི་ནང་པའི་ལྟ་གྲུབ་དང་བསླབ་བྱ་གཉིས་པོ་དེ་སོ་སོའི་ཉམས་ལེན་ལ་སྦྱར་བས་ན། དེའི་ཚོད་ཀྱི་ཤེས་པ་མང་པོ་ཅིག་ཆོས་ལུགས་ཀྱི་ཐ་སྙད་འཁྱེར་དགོས་ཡ་སྐོར་ཡོད་མ་རེད། ནང་པའི་གི་ཁྱད་ཆོས་ཡོད་ན་མེད་ན་ཅིག་སེམས་ཁམས་རིག་པའི་ཐོག་ནས་ཤེས་པ་གཏིང་ཟབ་པོ་རྒྱབ་དུས་ག་ལ། སེམས་ཀྱི་འགྲོ་སྟངས་དང་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཆོས་ཉིད་དང་འདི་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་དུས་ག་ལ་འདི་ཚོ་རེད་དེ། ཆོས་དང་དམིགས་བསལ་འབྲེལ་བ་ཟེར་གྱི་ཡོད་མ་རེད་བ། དེ་མེད་དུས་ག་ལ། ཏན་ཏན་ཁྱད་པར་ཡོད་རེད། དེ་ཙང་དེ་གཅིག་དཀའ་ངལ་འཕྲད་དུས་ག་ལ་ཆོས་ཚོགས་ཁག་ལ་མི་ཡོང་གཅིག་བྱས་པའི་སྐབས་ལ་ཡ་དང་པོ་དང་པོ་དེ་ཆོས་ཀྱི་རིམ་པའི་ཐོག་ལ་མ་འགྲོ་བ་བྱས་བྱས་མི་འགྲོ་བ་གཅིག་གྱུར་གྱི་མི་གཅིག་གྱུར་གྱི་ཉམས་མྱོང་དང་བསམ་བློ་བཏང་སྟངས་དང་ཨ་ནི་གཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ཁྱད་པར་ག་རེ་འགྲོ་གི་ཡོད་མ་ཡོད་དང་རྐྱེན་ངན་ལམ་དུ་འཁྱེར་སྟངས་དང་དེ་ཚོའི་དེ་ཨ་ནི་དེ་ག་ཇི་ཙམ་གྱི་ཅིག་ཕྱི་རྒྱལ་འདུག་བ་དཀའ་ངལ་མང་པོ་ཅིག་ཡུལ་པོ་རེད་འདུག་བ། ཅིག་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཨ་ད་ང་ལ་ཆག་སྒོ་ཞེ་པོ་ད་ང་མ་གཏོགས་དེ་ང་འདི་འདྲ་ཐབས་སྐྱོ་བ་ལ་བསམ་ཚེ་ཅིག་དེ་བུ་སུ་དོག་པོ་ཞེ་པོ་ཅིག་འདུག་བ། ད་བུ་སུ་དོག་པོའི་བསམ་བློ་དེ་ཏོག་གུ་ཡངས་སྒོ་ཕྱེ་བས་ན་དཀའ་ངལ་མང་པོ་ཅིག་དེ་ནས་སེལ་འགྲོ་གི་ཡོད་རེད་ད། ཁོ་ཚོ་མང་པོ་ཅིག་འདི་རེད་འདུག་བ། གལ་སྲིད་ཁོ་མི་ཚེ་སྐྱེལ་སྟངས་དེ་ཡུལ་པོ་བྱས། ཧྲང་ཧྲང་བྱས་གཅིག་པོ་བྱས། སྤྱི་ཚོགས་དང་འབྲེལ་བ་མེད་པ་བྱས། ཨ་ནི་སོ་སོ་རྐྱང་རྐྱང་ཅིག་ལམ་ཁ་འགྲོ་བཞག་དུས་སྐབས་ལ་རྐྱེན་ངན་ཅིག་འཕྲད་པའི་སྐབས་ལ་ཨ་ནི་དཔེ་བུ་ཟུག་ཡོང་གི་འདུག་བ། ཁོ་ཚོས་དགའ་ན་དགའ་ཚོད་དགའ་ཚོད་མེད་པ་བྱས། སྡུག་ན་སྡུག་ཚོད་མེད་པ་བྱས། ད་འདི་ཁོ་བསམ་བཏང་སྟངས་དེ་ཁོ་གུ་ཡངས་ཏོག་བཟོ་ཐུབ་པས་ན། ཨ་ནི་མང་པོ་ཅིག་དང་པོ་ཁོ་རང་འདི་ནས་ཕན་འགྲོ། འདི་ནས་ཁོ་ཨ་ནི་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་ཡ་ཡོད་རེད་བ། བོད་པའི་གི་ནང་ཆོས་རྗེས་འཇུག་པ་ཚོ་གི་འགྲེལ་བཤད་རྒྱག་དུས་ཕོ་མོ་འདྲ་མཉམ་ཡོད་པ་དེ་སྟོན་པས་གནང་ཡོད་རེད་ཟེར་ཞེ་དྲག་བཤད་ཀྱི་འདུག་དེ་ལག་ལེན་ངོ་མའི་ཐོག་ནས་ག་དུས་ཡིན་ན་བུ་མགོ་ལ་བཅད་བཞག་གི་འདུག་བུ་མོ་མགོ་ལ་བསྡད་པ་རྩ་ནས་མཐོང་རྒྱུ་མི་འདུག་དེ་ག་རེ་རེད། དེ་ རང་གཞན་གྱི་དེ་ལྟ་ཚུལ་ཡོད་པ་དེ་དང་གི་དེ་མཐོང་ཆུང་གི་ལྟ་ཚུལ་ཡོད་པ་དེ་སྟོན་གྱི་མ་རེད་པས། འབྲེལ་བ་དེ་དགོས། ལེ་རེད་ལེ་རེད། འདྲི་བྱས་ནས་ད་དེ་ཡོད་རོ། རེད་རེད་རེད། ད་ལྟ་དེ་འདི་བ་མ་ཟད་ད་ལྟ་ཉེ་དུས་ཀྱི་མདོའི་གཞུང་གི་ནང་ལོགས་ད་ལྟ་རྒན་ལགས་གསུངས་པ་ནང་བཞིན། སྐབས་དེ་དུས་ཀྱི་རྒྱ་གར་གྱི་གནའ་བོ་གི་ལམ་དང་ལུགས་སྲོལ་དང་འབྲེལ་བ་ཡོད་ཟེར་དེ་ཕལ་ཆེར་ཡིན་ས་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། དགེ་སློང་མ་གནང་མ་གནང་གི་ཁ་ཐོག་དེ་ལ་ད་སྟོན་པས་ཀྱི་ད་དགེ་སློང་མ་གནང་རྒྱུ་ཡོད་མ་གནང་རྒྱུ་ཡོད་མ་ཟེར་དེ་འདྲའི་གི་སྒྲུབ་བྱེད་བཀོད་པའི་དེ་ཚོ་ནང་ལོགས་ལ་མར་ལྟ་ཡོང་དུས་སྒང་དཔེར་ན་འདིའི་ནང་ལོགས་ལ། དགེ་སློང་མ་གནང་ན་འགྲིག་གི་མ་རེད། གནང་བ་ཡིན་ན་ཉེན་ཁ་ཡོད་རེད། ཉེན་ཁ་ག་རེ་ཡོད་ཟེར་ན་ཁྱིམ་གཅིག་གི་ནང་ལོགས་ལ་བུད་མེད་གང་བ་ཡིན་ན། ཁྱིམ་དེ་བདག་པོ་རྒྱག་ཐུབ་ཀྱི་མ་རེད། བྱས་ཙང་སྐབས་དེ་སྤྱི་ཚོགས་བདག་པོ་རྒྱག་ཡ་དེ་མི་སྟོབས་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བ་ཡོད་པ་ཅིག་དེའི་ཐོག་ནས་ལྟ་ཡ་ཅིག་འདུག་རྒྱུ་མཚན་གཅིག་ད་ག་རང་བཀོད་ཡོད། དེ་དཔེ་མཚོན་གཅིག་བྱས། གཉིས་ནས་མདོའི་གཞུང་གི་ནང་ལོགས་ལ་ཡང་ཕོ་མོ་ལ་བསྟེན་ཆོག་མིན་གྱི་ཁྱད་པར་དེ། སྤྱི་ཚོགས་ཀྱི་ལམ་སྲོལ་དང་འབྲེལ་ཡོད་པ་མ་གཏོགས་དོན་ངོ་མའི་ཐོག་ནས་མིན་པ་དེ་ག་རེ་ལྟ་ཡ་འདུག་ཟེར་ན། ང་ཚོ་སྐྱབས་འགྲོ་བྱེད་པའི་ཁ་ཐོག་དེ་ལ། སྐྱབས་འགྲོ་བྱེད་དུས་སྐྱབས་འགྲོ་ཡུལ་ལ་འཕགས་པའི་དགེ་འདུན་གྱི་ནང་ལོགས་ལ་མ་དགྲ་བཅོམ་པ་ཡོད་རེད། དགེ་སློང་མ་དགྲ་བཅོམ་པ་ཡོད་རེད། དེ་ཚོ་གྲས་དེ་ཁོ་སྐྱབས་འགྲོ་ཡུལ་ད་ག་རང་ལ་ཁོ་དགེ་སློང་ཕ་ཡིན་པ་ཡིན་ན་རེད། སོ་སོ་སྐྱེ་བོ་སོ་སྐྱེ་དགེ་སློང་ཕ་ཡིན་པ་དགེ་ཚུལ་ཕ་ཡིན་པ་ཡིན་ན་རེད། སྐྱབས་འགྲོ་ཡུལ་འཕགས་པའི་གང་ཟག་དེ་ཚོ་གཅིག་གྱུར་ལ་ཕྱག་འཚལ་ཡུལ་སྐྱབས་འགྲོ་གི་རྟེན་ལ་བཞག་མ་གཏོགས། དགེ་སློང་མ་བུད་མེད་རྟེན་ཅན་གྱི་དགྲ་བཅོམ་པའི་འཕགས་པའི་གང་ཟག་དེ་ཚོ་ཕར་བཞག་དགོས་ཀྱི་རེད། ཕ་གི་ངོ་བོ་གྱུར་པའི་དགྲ་བཅོམ་པ་དང་སྐྱབས་སོང་དེ་ལ་སྐྱབས་སུ་འགྲོ་དགོས་ཟེར་རྩ་ནས་མི་འདུག་བ། དེ་དབྱིན་ཇིས་རྩ་བ་ནས་མཇལ་མ་སོང་། རེད། ཚོ་དེ་འཕགས་པའི་གང་ཟག་མཐའ་དག་ལ་སྐྱབས་སུ་འགྲོ་ཡ་ཆེ། སྐྱབས་འགྲོ་ང་ཚོ་བྱེད་འོང་དེ་སྒང་ལ། རྐང་གཉིས་རྣམས་ཀྱི་གཙོ་བོ་སངས་རྒྱས་ཡོང་དེ་ཆོས་ཞི་བ་འདོད་ཆགས་ཆོས་རྣམས་སྐྱབས་སུ་མཆི། འཕགས་པའི་གང་ཟག་རྣམས་དེ་ག་ས་ཚོགས་རྣམས་ཀྱི་མཆོག་ཨ་ནི་དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་ཡི་དམིགས་བསལ་དེ་རྩ་བ་ཉིད་ནས་མཇལ་མ་སོང་། བྱས་ཙང་དེ་སྐྱབས་འགྲོ་ཡུལ་ལ་རང་འཇགས་བཞག་གི་འདུག་ད་སྐྱབས་འགྲོ་ཡུལ་ལ་བཞག་ཚར་དུས་སྒང་ལ་ཨ་ནི། ལ་རེད་ལ་རེད་ལ་རེད། དེ་དང་སྒྲུབ་བྱེད་དེ་དང་མཚུངས་པ་ཅིག་རིགས་མི་མཚུངས་རུས་མི་མཚུངས་སྒྲུབ་པ་བཙུགས་པ་ཡིན། ལ་རེད་ལ་རེད། བྱས་ཙང་དེ་ཚོ་དགོངས་པ་ཅིག་བཞེས་མེད་འགྲོ་བསམ་ཡ་ཅིག་ད་གསང་སྔགས་བྱས་པ་ཡིན་ན་བུད་མེད་རྩ་ལྟུང་ཡོད་རེད། བུད་མེད་ལ་སྨོད་པ་ཡིན་ན་བུ་ལ་སྨོད་ན་རྩ་ལྟུང་ཟེར་མཁན་མེད་པ། རེད་རེད། བྱས་ཙང་དེ་ཕར་ཕྱོགས་དེ་ཡུལ་སྲོལ་དང་འབྲེལ་བ་མེད་འགྲོ་བསམ་བསམ་ཞིག་རྒན་ལགས་གསུངས་པ། ཐུགས་རྗེ་ཆེ། ལགས་སོ།